མངའ་རིས་མིས་དངོས་གནས་ཁོ་རང་ཚོ་ཁོ་རང་ཚོ་གིས་མེད་པ་བཟོས་བཞག་པ་རེད་ད་ཚང་མ། ད་པད་མ་འབྱུང་གནས་ལ་ད་ལོ་མེད་པ་བཟོས་རེད་བ། དབུས་གཙང་ཁ་ལ་རྒྱུག་སྤེན་པ་ཚེ་རིང་རྐུབ་ལ་རྒྱུག་རེད་བ། ཨ་ནི་མངའ་རིས་ཁོ་རང་ཚོ་གི་ཡོད་ན་མེད་ན་མི་དེ་ཁོ་རང་ཚོ་གི་ནག་པོ་བཟོ། མི་དབུས་གཙང་གི་བསྙབ་བྱ་བཏང་བ་ཧ་མ་གོ། པད་མ་འབྱུང་གནས་ཀྱི་སྙིང་རྗེ་ཁོ་རང་ཁོ་རང་ཚོགས་གཙོ་ཡིན་བསམ་ཐག་ཅིག་བཅད་ཁ་བྱེད། དབུས་གཙང་བ་ཡོང་བྱས་འདི་ལ་ཉེས་པ་བཏང་། པད་མ་འབྱུང་གནས་ཀྱིས་ལོ་30་40་བཅའ་ཁྲིམས་དེ་བདག་པོ་བརྒྱབ་བྱས་བསྡད་པ་རེད། འགྲེལ་བཤད་ག་ཚད་བརྒྱབ་ན། ཆེས་མཐོའི་ཁྲིམས་ཞིབ་ཁང་མི་ཚེ་བཅའ་ཁྲིམས་ལག་པ་འཆང་མ་མྱོང་མཁན་ཅིག་གི་ཁ་ལ་མ་ཉན། ཟམ་གདོང་བླ་མའི་གོ་སྐབས་ལེན། ཟམ་གདོང་བླ་མས་སྤེན་པ་ཚེ་རིང་ཡར་སླེབས་དགོས་ར་དཀྲུག་དགོས་ར། གོ་སྐབས་ལེན། པད་མ་འབྱུང་གནས་རྡུང་། འདི་སྒང་ལ་མངའ་རིས་འདི་ཚོ་ཡིན་ས་རེད་བསམ། ཟམ་གདོང་བླ་མ་ཧ་གོ་གི་ཡོད། ཁམས་པ་ཐུག་ན་ཁམས་པ་ཡིན་ལབ། དབུས་གཙང་ཐུག་ན་དབུས་གཙང་ཡིན་ལབ། ང་ལྷ་ས་ལ་སློབ་སྦྱོང་བྱས་ཡིན་ལབ། འདྲ་མི་འདྲ་བཤད་དགོས་ར་ད། དེ་འདྲ་བྱས་འདིའི་བར་ལ་མགོ་འཁོར། མངའ་རིས་མགོ་རང་འཁོར་ཏེ་མི་ཚེ་གང་ཚང་མགོ་འཁོར་ཏེ་མངའ་རིས། རེད་བ། ངོ་མ་ཁོ་ཚོ་ལ་ཡོད་རེད། ཀརྨ་ཆོས་འཕེལ་མི་དངོས་གནས་དཔེ་མི་སྲིད་ཡག་པོ། མི་རང་བཙན་ལྟ་བ་ཡོད་མཁན། རྒྱལ་ཁབ་ལ་རྒྱལ་ཞེན་ཡོད་མཁན། སེམས་ཤུགས་ཆེན་པོ། ཡང་ཁམས་པའི་རྐུབ་ལ་རྒྱུག་གི་འདུག་ལབ་ནས་ཁོ་ཚོ་གིས་ཕུད་བཞག་པ་རེད་བ། མཐའ་མ་དེ་ཀརྨ་ཆོས་འཕེལ་ག་འདྲ་ཆགས་སྲིད། མངའ་རིས་ཀྱི་རྒྱབ་སྐྱོར་མ་ཆགས་བྱས་བྱས། བོད་གཞུང་གྲོས་ཚོགས་ནང་ལ་བརྙས་བཅོས་བཏང་། མགོ་འདར་ལབ་བཅུག་འདྲ་མི་འདྲ་བྱས། རྒྱལ་བ་རིན་པོ་ཆེ་མཚན་བེད་སྤྱོད་བཏང་ནས་བརྙས་བཅོས་བཏང་། མངའ་རིས་པ་ཅི་གང་འཇོན་ཡ་མ་རེད། དབུས་གཙང་གིས་ག་རེ་བྱས་འདུག་ཧ་མ་གོ། ཡིན་གྱི་རེད་བསམ་ག་ཅིག་དབུས་གཙང་རྐུབ་ལ་རྒྱུག་རེད་བ། འདི་རྗེས་ལ་ཀརྨ་ཡེ་ཤེས་ལགས་ཡོད་རེད། དངོས་གནས་མི་ཡག་པོ། མི་འཇོན་པོ། ག་འདྲ་ཡག་པོ་འདུག་ད། སྲིད་སྐྱོང་བློ་བཟང་སེང་གེ་གི་བཀའ་ཤག་ནང་ལོགས་ལ་སྲིད་སྐྱོང་བློ་བཟང་སེང་གེ་གི་ལག་པ་གཡས་མ་འདྲ་བོ་དེ་རེད། ག་རེ་བྱེད་དགོས་ན་གྲོས་ཚོགས་ནང་ལན་རེ་རྒྱག་ཡོང་དུས་ག་འདྲ་རྒྱག་ཡ་དོ། གལ་སྲིད་ཀརྨ་ཡེ་ཤེས་ལགས་མེད་ན་སྲིད་སྐྱོང་བློ་བཟང་སེང་གེ་གྲོས་ཚོགས་ནང་ལ་དཀའ་ངལ་ག་རེ་འཕྲད་ཀྱི་འདུག་བ། དེ་འདྲའི་མི་ཡག་པོ་ཅིག་རེད། ཡང་དབུས་གཙང་གི་ཀརྨ་ཡེ་ཤེས་ལགས་དེ་གཅིག་རེད་ཤག་གཉིས་རེད་ཤག་ལབ་ར། ཡང་མངའ་རིས་དེ་ཚོ་འབྲོག་པ་ནི་འབྲོག་པ་རེད་བ། ཧ་མ་གོ། ཡང་ཀརྨ་ཡེ་ཤེས་མར་ཕུད་བཞག་ཞེས་གཡུག་ཤར། ཡང་ཁོ་རང་ཚོ་གི་ཀརྨ་ཡེ་ཤེས་དེ་མར་ཕུད། མངའ་རིས་འབྲོག་པ་སྙིང་རྗེ། ད་དབུས་གཙང་གི་མགོ་སྐོར་རྐྱང་རྐྱང་བཏང་བྱས། དེའི་བར་ལ་མགོ་སྐོར་ཐེབས་བྱས། དེ་ནི་མི་མང་པོ་འཕྲོ་བརླག་བཏང་ཚར། ད་ཁོ་རང་ཚོ་མི་ཁོ་རང་ཚོ་གི་དེ་ཤར་གླིང་ཟླ་སྒྲོན་འཕྲོ་བརླག་བཏང་སོང་། མིང་ཆད་མང་པོ་བཟོས་སོང་། ཤར་གླིང་ཟླ་སྒྲོན་གཅིག་རེད་གཉིས་རེད་མེད་རེད། སྤེན་པ་ཚེ་རིང་གིས་འདྲ་མི་འདྲ་བཤད། སྤེན་པ་ཚེ་རིང་གིས་འདྲ་མི་འདྲ་ལབ། ད་ཤར་གླིང་ཟླ་སྒྲོན་ཁྱད་མཚར་པོ་བཟོས་ཤག་ས། ད་ལོ་གཞུག་མ་དངོས་གནས་བཤད་ན་ཤར་གླིང་ཟླ་སྒྲོན་བཀའ་བློན་ལངས་ན་འགྲིག་གི་ཡོད་རེད། སྲིད་སྐྱོང་ལངས་ན་འགྲིག་གི་ཡོད་རེད། སྤྱི་འཐུས་ལངས་ན་འགྲིག་གི་ཡོད་རེད། ད་མེད་པ་བཟོས་ཚར་རེད། མངའ་རིས་མི་ཚང་མ་མི་ཡག་ག་ཚང་མ་ཁོ་རང་ཚོ་གིས་མེད་པ་བཟོས། མོ་བ་གཙང་པ་དང་དབུས་ཀྱི་དེ་པོར་ཏོ་མོར་ཏོ་ཚང་མ་ཡང་ཁོ་རང་ཚོའི་མགོ་ལ་གྱོན་བསྡད་དེ་ཡོད་རེད། ད་མངའ་རིས་ཀླད་སྟོང་། མངའ་རིས་དང་ཁམས་པ་གཅིག་པ་རེད། སྙིང་རྗེ་ག་དུས་ན། ཁམས་པ་དེ་ཡང་ཀླད་པ་དེ་རྐུབ་བར་ལ་བཞག་མགོ་སྒང་ལ་ཁ་རྒྱག་པ་ཅིག་འཁྱེར་འགྲོ་དེ་རོ། དེ་ཚང་མ་སོ་སོའི་མི་ཚང་མ་མར་མེད་པ་བཟོས། མི་མི་སྐྱ་རི་གཙང་བཏང་བསྡད་དེ་རོ། ད་དེ་འདྲ་རེད། སྙིང་རྗེ། མངའ་རིས་ཁ་ཡོད་མ་རེད། མངའ་རིས་ལ་མི་ཡོད་མཁན་ཚང་མ་ད་འཕྲོ་བརླག་བཏང་ཚར། ད་སུ་ལྷག་ཡ་རེད། ལ་དྭགས་པ་རོ་དེ་འདྲ་ཁ་ཤས་ཤིག་ལྷག་དེ་དོ། ད་ལྟ་སྤྱི་འཐུས་ནང་ལོགས་ཁྱད་མཚར་པོ་དེ་འདྲ་ཁ་ཤས་ཤིག་འཇོན་ཅེས་མི་སྐྱོ་དེ་ཚོ་ཡར་ལྷག་ཐར་དེ་རེད། སྙིང་རྗེ། ཁོ་ཚོ་རྐུབ་གཡོག་ཡག་པོ་རྒྱུག་གོ་རོ། མངའ་རིས་ནང་ནས་མི་ཡག་ག་འཇོན་ཐང་ཆེ། དངོས་གནས་བོད་བསྟན་པ་ཆབ་སྲིད་ལ་བསམ་བློ་བཏང་མཁན། མངའ་རིས་སྤྱི་ལ་མིང་འཁྱེར་ཡོང་མཁན་དེ་ཚོ་ཁོ་རང་ཚོ་གིས་མེད་པ་བཟོས། དབུས་གཙང་རྐུབ་སྟེགས་རྒྱག་མཁན་དེ་ཚོ་ཡར་ཁྲིད་ཡོང་། ཡ་ཡིན་ན་གྲོས་ཚོགས་ནང་བཞག་ཁ་ཤས་ཡོད་རེད། ད་ཡ་གི་ནག་ཏོ་ལེ་ཁ་ཤས་ཤིག་ད་དེ་འདྲ་རེད། དེ་འདྲ་སྙིང་རྗེ། མངའ་རིས་ཁ་ཡོད་མ་རེད། ད་མངའ་རིས་དང་མདོ་སྟོད་འདྲ་བོ་འདྲ་བོ་རེད། མདོ་སྟོད་མི་དེ་ཚོ་ཀླད་པ་ཡོད་མ་རེད། ད་ཁ་ནས་བཤད་བཤད་བཤད། ལག་ལེན་བྱས་ཡོད་མ་རེད། ཁ་གང་ངས་བཤད་དེ་ད། ཡ་ཡ་བཤད་བཤད། མ་མ་བཤད་བཤད། ལབ་འདུག་བ་དེ། མེ་ལོང་ལབ་དེ་གི་མདོ་སྟོད་ལ་ག་རེ་ལབ་འདུག་ད། ཨོ་འདི་རེད་ད། ཨོ་ལགས་སོ། ཐུབ་བསྟན་འཇིགས་མེད་ལགས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཁྱེད་རང་བཀའ་མོལ་གསུང་གནང་ཤག་ད་ལྟ་རང་ངས་འདི་ཉན་པ་ཡིན། རེད་རེད། ད་དངོས་གནས་དྲང་གནས་ད་ང་འདྲ་པོ་ཅིག་ཡིན་ན་དབུས་གཙང་སྟོད་ནས་མ་དག་པའི་མི་ཅིག་ཡིན། དཀོན་མཆོག་གསུམ། ཁམས་པ་ཟེར་དེ་རེད། ད་དྲི་མ་མེད་ཟེར་ན་ད་འགྲིག་རེད་བ། དེ་ཡིན་ནའི་ཁམས་པ་ཡིན་ནའི་འདྲ། དབུས་གཙང་ཡིན་པ་ཡིན་ནའི་འདྲ། ཨ་མདོ་ཡིན་ནའི་ཁྱད་པར་ཅང་ནི་ཡོད་མ་རེད། ག་རེ་ཟེར་ང་རང་ཚོ་བོད་རིགས་སྤུན་ཟླ་ཆགས་བསྡད་ཡོད་རེད་བ། དེ་འདྲ་རེད། ད་ཡིན་ན་ཡང་། ད་ལྟ་དེ་དར་ནག་ཚོགས་པའི་གི་ཨ་ནི་ད་ཨ་འདར་ཅིག་སློབ་སྟོན་པ་ཟེར་ནས་མི་འདུག་ལམ་སྟོན་པ་ཟེར་ནས་མི་འདུག་ད་སྤེན་པ་ཚེ་རིང་། ཁྱོད་ཀྱི་གཞི་མ་རྣག་གི་ཐུམ་པོ་འདྲ་པོ་དེ་སྤེན་པ་ཚེ་རིང་ཆགས་བསྡད་ཡོད་རེད། སྤེན་པ་ཚེ་རིང་2016་ལ་ཡ་སྲིད་སྐྱོང་རྐུབ་བཀྱག་དེ་ཤོར་བ་ནས་བྱས་བྱས་ཨ་ནི་དར་ནག་ཚོགས་པའི་གི་ཚོགས་པ་དེ་ནས་ཁོང་ཚོ་བཙུགས་བྱས་ནས་དེ་རྒྱབ་སྐྱོར་བ་ཨ་ནི་ཨ་མདོ་ཀླད་སྟོང་བ་ཧུར་བརྩོན་པ་ཚོ་རེད། གང་བྱུང་མང་བྱུང་བཙུགས་ནས་སྤྱི་ཚོགས་ནང་ལ་ཟང་ཟིང་སྣ་ཚོགས་བཟོས་ནས། ཐ་ན་འདི་ལ་ཡ་བཙན་བྱོལ་གཞུང་ལ་ཡ་དར་ཆ་ནག་པོ་འཁྱེར་བྱས་ངོ་ལོག་སྐད་འབོད་བརྒྱབ་ནས་འདི་འདྲས་ཀྱི་ཀ་རྡོར་སྒང་གསུམ་ནས་བྱས་བྱས་ཨ་ནི་ལྷོ་བྱང་ཨ་རི་ནས་བྱས་བྱས་འདི་འདྲས་སྐོར་ར་བརྒྱབ་ནས་ཁོང་ཚོ་གྲས་ཀྱི་ལས་འགུལ་འདྲ་མིན་སྣ་ཚོགས་སྤེལ་བྱས་དགྲ་དགའ་གཉེན་སྡུག་ཟེར་གི་ད་ལས་ཀ་དེ་འདྲས་བྱས་ཡོད་རེད་བ། འོ་དེ་འདྲ་བྱས་ཡོད་རེད་བ། དེ་འདྲས་བྱས་པ་ཙམ་དུ་མ་ཟད་ཨ་ནི་སོ་སོའི་གཞུང་ངོ་ལོག་བརྒྱབ་བྱས་ནས་ཨ་ནི་སྲིད་སྐྱོང་དང་འཛིན་སྐྱོང་བཀའ་ཤག་བཅས་པ་ཚང་མ་ནག་པོ་བཟོ་རྒྱུ་རེད། ད་ནི་ད་བར་དུ་ཁོང་ཚོས་དེ་ལས་འགུལ་རབ་རིབ་མང་པོ་ཞེ་པོ་ཅིག་སྤེལ་རེད་བ། དེ་ཡིན་པ་ཡིན་ཙང་ངས་འདི་དངོས་གནས་དྲང་གནས་ཀྱི་ཨ་ནི་ཅིག་དར་ནག་ཚོགས་པའི་མི་དེ་ཚོ་ལ་ཡང་ཞེན་པའི་ཞེན་མ་འདྲ་པོ་ཅིག་གཏིང་ནས་ལོག་འགྲོ་ཡ་དེ་དེ་འདྲས་ཡིན་ཞུ་ཡ་ཅིག་ཡིན། མ་གཏོགས་ཅིག་ལ་ཡང་ང་སྤེན་པ་ཚེ་རིང་ནག་ནག་བྱེད་དགོས་ཡ་འདྲ་བོ་དང་སྤེན་པ་ཚེ་རིང་ངེད་གཉིས་ལ་ཕར་འདྲེས་ཚུར་ལེན་བྱེད་དགོས་ཡ་གལ་གི་འཁོན་འཛིན་བྱེད་དགོས་ཡ་ག་གལ་ཆེ་མེད། ད་ཁོ་རང་ཨ་ནི་དངོས་གནས་དྲང་གནས་ག་རེ་ཟ་སྦེལ་ཀོབ་གེམ་གསུམ་པ་ལ་བསྡད་ཅིག་ཁོ་རང་ཨ་འདྲེ་དེ་ཚོ་ལ་ཨིན་ཇོའི་བྱེད་འགྲོ་བསྡད་པ་ཡིན་ན་ང་ག་གལ་ཆེ་ལ་ལ་ཡ་མེད། ཁོ་ཨ་ནི་གེམ་གསུམ་པའི་གི་ལམ་ཁ་སེང་ལ་ཡ་དམར་རང་མ་རྒྱུག་བསྡད་པ་ཡིན་ན་ང་སྤེན་པ་ཚེ་རིང་ལ་ཇུས་གཏོགས་ཡོད་མ་རེད། ད་ཡིན་ན་ཡང་ད་ཁོས་བོད་མི་མང་གི་མིང་ཅིག་འཁྱེར་ཡོང་། ཨ་ནི་བོད་མི་མང་གི་ཨ་ནི་ཅིག་མཐུན་སྒྲིལ་ཟེར་གི་སྐད་ཆ་ཞིག་བཤད་ཀྱི་ལ་དོན་ངོ་མ་ཐོག་ལ་གཏོར་བཤིག་བཏང་མཁན་གྱི་བྱེད་གཏེ་ངོ་མ་དེ་ལ་ལག་དམར་དུ་སྐད་མ་སོང་ན་ཁོ་ཆགས་པ་ཡིན་ཙང་ད་ཡི་མ་བཤད་ཀ་མེད་རེད་བ། འོ་འདི་ཡིན་པ་ཡིན་ཙང་ད་ངས་བཤད་བསྡད་ཀྱི་ཡོད། ད་བཤད་པའི་བརྒྱུད་རིམ་ནང་ལོགས་ད་རེས་གཅིག་པོ་མ་རེད། ངས་ག་ས་ག་ལ་ཡ་ཚོགས་པ་འདྲ་མིན་སྣ་ཚོགས་དང་ད་དེ་ཨ་ནི་འདྲ་མིན་སྣ་ཚོགས་ཀྱི་ནང་ལ་བཤད་བསྡད་ཀྱི་ཡོད་རེད་བ། སྤེན་པ་ཚེ་རིང་ཟེར་ཡ་དར་ནག་ཚོགས་པ་ཁོང་ཚོ་མི་ངན་ཚོའི་བྱེད་སྟངས་འདི་ཚོ་འདི་འདྲ་ཡག་པོ་མི་འདུག་ཟེར་བྱས་ནས་ད། དུས་རྟག་ཏུ་ཨ་ནི་འདུག་སེ་བཤད་དེ་ཡིན་མི་ཅིག་ཡིན། དེ་འདྲ་ཡིན་ད་ཁོང་ཚོས་ང་ལ་དགའ་གི་མ་རེད། ང་ཁམས་པ་རེད་ཟེར་ཡ་རེད་བ། དེ་འདྲ་མ་ཉེས་ཁ་གཡོག་དོར་ད་ཁམས་པ་ཟེར་ཚང་མ་ནག་པོ་བཟོ་རྒྱུ་རེད་ད་བྱེད་ཀྱི་འདུག་བ། དེ་འདྲ་ཡིན་པ་ཡིན་ད་གནས་སྟངས་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་གཅིག་ཡིན། ད་མ་ཚང་ཏན་ཏན་ཁྱེད་རང་མཁྱེན་རྟོགས་ཡོད་ཀྱི་རེད་བསམ་གྱི་འདུག་ད་ཡིན་ན་ཡང་ད་ཐབས་སྐྱོ་ཤོས་ཅིག་ལ་ད་དར་ནག་ཚོགས་པ་མི་དེ་ཚོ་འདྲ་གི་ད་སྤྱིར་བཏང་འོས་ཀྱི་ད་ལྟ་འདི་ག་རེ་ཟེར་དགོས་རེད། སྔོན་འགྲོ་དངོས་གཞིའི་སྐབས་སུ་ད་ལྟ་འོས་ཀྱི་ནང་ལོགས་ལ་ཡང་དངོས་གནས་དྲང་གནས་ཀྱི་ཚད་ལྡན་ཞེ་པོ་ཅིག་ཐོག་ནས་སྤེན་པ་ཚེ་རིང་ཐོབ་པ་རེད་ཟེར་ལབ་པ་ནས་རྩ་བ་ཉིད་ནས་ངོས་ལེན་ཞུ་ཐུབ་ཡ་ཡོད་མ་རེད། སྤེན་པ་ཚེ་རིང་ལ་ཨ་ནི་འོས་བླུག་རྒྱུ་བླུག་མཁན་དང་དེ་བ་ཡང་དང་བླངས་པ་ཞབས་ཞུ་ད་ཅིག་ལས་ཀ་ཞིག་ཡིན་དུས་ཚོད་འཕྲད་ནས་ད་མ་ཅིག་གར་སོང་མགོ་བདེ་དྲན་དུས་ཤ་སྟག་བྱས་བྱས་ནས་ད་གནས་སྟངས་དེ་འདྲའི་ཅིག་འོག་ནས་ཡ་ད་ཧ་འདར་ཅིག་ད་སྤེན་པ་ཚེ་རིང་ལ་འོས་ཤོག་དེ་མང་ངེ་སླེབས་བསྡད་པ་གི་གནས་སྟངས་དེ་དེ་འདྲའི་ཆགས་པ་རེད་བ། རེད། ད་དེ་ཡག་དྲགས་ནས་ཁོང་ཚོས་ཅིག་མི་མང་གི་ཅིག་དངོས་ཡོད་གནས་ཚུལ་གྱི་ཨ་ནི་མི་མང་གི་འོས་བླུགས་བྱས་ཁོ་ཡ་ཡག་ཡག་སླེབས་པ་རེད་ཟེར་ལབ་ན་དེ་ངས་རྩ་བ་ཉིད་ནས་ཞུ་ཐུབ་ཀྱི་མེད་རེད་བ། འོ་དེ་འདྲས་རེད། དེ་ཡིན་དུས་ད་སྤེན་པ་ཚེ་རིང་འདྲ་བོ་ཅིག་ཡིན་པ་ནས་ད་དམ་འབུལ་ཞུ་ས་རེད། ད་སྤྱིར་བཏང་མི་གཞི་ཀུན་སྤྱོད་དང་སྤེན་པ་ཚེ་རིང་ཟེར་ཡ་དེ་དངོས་གནས་དེ་བཀྲ་མ་ཤིས་པ་ཅིག་རང་ངོས་ནས་ཞུ་གི་ཡོད། ད་དེ་ང་རང་རྟེན་འབྲེལ་དེ་སྐད་མ་སོང་ན་ད་ཞུ་འཆུག་ཚར་སོང་བསམ་གྱི་ཡོད་རེད་བ། ད་སྐུ་མདུན་ནི་དགུང་ལོ་མཐོ་པོ་དེ་ག་ཕེབས་ཚར་བ་རེད། དཀོན་མཆོག་འོ་ད་ག་ནང་བཞིན་གྱི་དངོས་གནས་ད་བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་འཛུགས་ནང་ལོགས་ལ་ཡ་ད་སྲིད་སྐྱོང་ཟེར་ཡ་འདྲ་པོ་དེ་ང་རང་ཚོ་ཨ་ནི་ཅིག་རྒྱ་གར་དང་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་བོད་པ་ཨ་ནི་འབུམ་1་ལྷག་ལྷག་ཅིག་དེ་གི་གཅིག་པོ་གི་འགན་མ་རེད་བ། ད་བོད་མིའི་སྲིད་སྐྱོང་ཟེར་ཡ་དེ་དངོས་གནས་གཞིས་ལུས་རྒྱ་ཆེའི་བོད་རིགས་མི་མང་འདི་དངོས་གནས་ས་ཡ་དྲུག་འདི་གི་མངོན་འདོད་དང་འདི་གི་དངོས་གནས་ཀྱི་དོན་དག་ལ་ཡ་དཀའ་ལས་རྒྱབ་མཁན་གྱི་མི་རྣམ་དཔྱོད་དང་ལྡན་པ། རིག་གནས་དང་ལྡན་པ། ལྷག་བསམ་དང་ལྡན་པ། འཇོན་ཐང་ཡོད་པའི་མི་ཅིག་ད་དགོས་ཀྱི་ཡོད་རེད་དེ། ད་དེ་སླེབས་ཐུབ་ཡོད་མ་རེད་ང་རང་ཚོ། ད་དེ་སླེབས་མ་ཐུབ་པ་བྱས་བྱས་ད་མི་བཟོད་ལག་དམར་གྱི་གྱོད་གཞི་དང་བཟའ་ཚང་བར་འཛུལ་བའི་གྱོད་གཞི་དང་། འོ་ཆང་རག་བཏུང་བའི་གི་དངོས་གནས་དྲང་གནས་ཀྱི་རབ་ཚིག་སྐྱོང་ཁུངས་སྐྱེལ་བའི་གི་མི་འདི་འདྲའི་གི་ཐབས་སྐྱོ་པོ་འདི་འདྲ་ཅིག་སླེབས་ཡོང་དུས་ད་དེ་དངོས་གནས་དྲང་གནས་རྒྱ་ཆེའི་བོད་རིགས་མི་མང་ལྷག་དོན་དུ་ཡང་གཞིས་ལུས་རྒྱ་ཆེའི་བོད་རིགས་མི་མང་གི་སེམས་ནང་ལ་དངོས་གནས་དྲང་གནས་ཀྱི་ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་མི་རེ་བ་དང་ཡིད་ཆེས་བརླག་འགྲོ་ཡ་དང་། འོ་ད་ག་ནང་བཞིན་གྱི་དངོས་གནས་ཅིག་བསམ་བློའི་ནང་ལ་ཡ་ད་ཅིག་བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་འཛུགས་འདིའི་ནང་ལོགས་ལ་ད་མི་འདི་འདྲ་མ་གཏོགས་མེད་པ་འདྲ་པོ་ཅིག་ད་མཐོང་ཡོང་དུས་དངོས་གནས་དྲང་གནས་ཀྱི་ད། ང་ཚོ་དངོས་གནས་བློ་ཕམ་ཞེ་པོ་ཅིག་རེད་འདུག་ག་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་མི་མེད་པ་ད་མ་རེད། མི་ཡོད་རེད། དངོས་གནས་དྲང་གནས་ཀྱི་ད་ལྟ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ཡིན་པའི་ནས་འདྲ། རྒྱ་རི་སྒྲོལ་མ་ལགས་ཡིན་པའི་ནས་འདྲ། ཁོང་ཚོའི་རེད་དངོས་གནས་དྲང་གནས་ཀྱི་ལྷག་བསམ་འཇོན་ཐང་ཤེས་ཡོན་ཆ་ཚང་ཕུན་སུམ་ཚོགས་པ་ཅིག་རེད་དེ། ད་ཡིན་ན་ཡང་ད་རེས་འོས་བསྡུ་གི་ཆ་ཤས་ནང་ལོགས་ལ་ཆ་བཞག་པ་ནི་ད་དབུས་གཙང་གི་ནང་ལོགས་ཀླད་སྟོང་བ་ཁག་ཅིག་གིས་ད་དངོས་གནས་དྲང་གནས་ཀྱི་ད་ཨ་མདོ་གི་སྐྱག་རྐུབ་དེ་བདག་བྱས་ནས་འོ་ད་གནས་སྟངས་དེ་འདྲ་ཅིག་འོ་ད། འོ་ད་ང་རང་ཚོ་ལ་ཡ་ད་མདོ་ཁ་སྐད་མ་སོང་འདི་འདྲ་ཆགས་པ་རེད་བ། འོ་འདུག་སེ་ཞུ་ཡ་གཅིག་ཡིན། དངོས་གནས་དྲང་གནས་ཀྱི་བློ་འགྱོད་ཡོད། ད་སྤེན་པ་ཚེ་རིང་ནག་རིལ་འདྲ་བོ་དེ་འདི་དངོས་གནས་དྲང་གནས་ཀྱི་སྐྲ་ནག་མ་ཤེས་པ་འདི་ད་བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་འཛུགས་འདིའི་ནང་ལ་ཕྱོགས་གཅིག་ལ་ཡ་བཙན་བྱོལ་བོད་མིའི་བོད་པའི་སྤྱི་ཚོགས་ནང་གི་བོད་རིགས་ཚོའི་གི་མཐུན་སྒྲིལ་ལ་ད་གཏོར་བཤིག་ཚབས་ཆེན་བྱུང་དང་འབྱུང་བཞིན་པ་མ་ཟད་ད་འབྱུང་འགྱུར་མ་འོངས་པའི་ནང་ལ་ག་འདྲས་ཆགས་ཀྱི་ཡོད་མེད། བཙན་བྱོལ་གཞུང་ཟེར་དེ་ཕལ་ཆེར་ག་བ་འདྲ་བོ་ཅིག་སླེབས་ཀྱི་ཡོད་མེད་དེ་ཧ་གོ་ཡ་མེད་པའི་གནས་སྟངས་གཅིག་དང་། ད་ག་ནང་བཞིན་ད། ཨ་ནི་སྲིད་སྐྱོང་དཔལ་ལྡན་བློ་བཟང་སེང་གེ་མཆོག་གིས་དཀའ་ལས་རྒྱག་བཞག་པ་ཏོག་ཙམ་དཔེ་ཤག་དེ་སྐད་མ་གཏོགས་དགའ་རོགས་བཟོས་བཞག་པའི་དུས་ཚོད་འཕྲད་དེ། དངོས་གནས་དྲང་གནས་ཀྱི་ད་མི་ངན་དེ་དངོས་གནས་གཙང་མ་གཙང་རྐྱང་བཟོ་ཡག་གི་ཉེན་ཁ་རེད། ད་དཀོན་མཆོག་གསུམ་རེད། ང་དེ་ཡིན་དུས་ད་གང་ལྟར་ཁོ་སྤེན་པ་ཚེ་རིང་ཟེར་ཡ་དེ་སྐྲ་ནག་མ་ཤེས་པའི་མི་དེ་ཡར་སླེབས་པ་དང་ལམ་སང་ཁོ་རང་ཨ་ནི་ཅིག་དཔེ་ཤག་དེ་ཚོ་ཁྲིད་དེ་སྐད་ཆ་དྲིས་བསྡད་ཡ་ཅིག་དང་། ཁ་སང་ནི་ཤེས་རིག་ནང་ལོགས་ལ་དཔེ་ཤག་ཨ་ནི་ཞེ་དྲག་མེད་པའི་མེད་རབས་འདྲ་བོ་ཅིག་བཤད་ནས་ད་སྤྱི་ཚོགས་ནང་དེ་འདྲས་ཀྱི་ཨ་ནི་ཁོ་རྒྱུགས་དེ་ཡིན་མིན་ཅིག་རེད་འདུག་བ། ཉི་མ་ཨ་རི་དོན་གཅོད་བསྐོས་པའི་སྐབས་སུ་ལ་ཡ་ཨ་རི་དོན་གཅོད་ནང་གི་ད་པེ་ཤག་དུས་ཚོད་ཁྲིད་རང་བལྟས་ནས་དེ་འདྲས་ཀྱི་རྙོག་དྲ་དེ་ནས་ལངས་སོང་ཨ། དེ་འདྲས་ད་ཁོ་ཡི་དངོས་གནས་དྲང་གནས་ཀྱི་སྤེན་པ་ཚེ་རིང་ནག་རིལ་ཟེར་དེ་དངོས་གནས་དྲང་གནས་ཀྱི་ད་བསམ་རྒྱུ་དེ་ཨ་ནི་པེ་ཤག་དེ་མ་གཏོགས་ཅིག་ལ་ཁོ་ལས་རྒྱུ་འབྲས་བརྩི་མཁན་ཅིག་དང་མི་རིགས་མཐུན་སྒྲིལ་ལ་བསམ་བློ་བཏང་མཁན་ཅིག་རྩ་བ་ཉིད་ནས་རེད་མི་འདུག་ག་སྤེན་པ་ཚེ་རིང་ཟེར་མཁན་གྱི་མི་ངན་དེ་དངོས་གནས་དྲང་གནས་ཀྱི་བཀྲ་མ་ཤིས་པ་མེད་དེ་ད་འདི་འདྲས་སྐྱེས་ཡོང་། ད་ད་ལྟ་སྤྱི་འཐུས་གྲོས་ཚོགས་ཀྱི་དུས་ཚོད་གནས་སྟངས་ག་འདྲས་ཆགས་ཀྱི་འདུག་ཆེས་མཐོའི་ཁྲིམས་ཞིབ་ཁང་གི་དུས་ཚོད་འཕྲད་དེ་གནས་སྟངས་ག་འདྲས་ར་བ་ཆགས་སོང་ལྟ་ད་ད་ཁོང་ཚོ། འོ་འདི་འདྲས་ད་ཁོང་ཚོའི་གྲས་ཀྱི་ད་དངོས་གནས་ནམ་ཞག་རྒྱུན་དུ་ཡ་ཁོང་ཚོའི་གྲས་ཀྱི་ད་ག་རེ་ཟེར་དགོས་རེད། དར་ནག་ཚོགས་པའི་མི་ཚོའི་གྲས་ཀྱི། ད་ཅིག་སྤྱི་ཚོགས་ནང་ལོགས་ལ་ཡ་གདོང་པགས་གཉིས་ཁྱེར་བྱས་འགྲོ་བསྡད་ཀྱི་ཡོད་པ་ད་དེ་རིང་ཨ་ནི་མངོན་གསལ་དོད་པོ་ཞེ་པོ་ཆགས་སོང་ཨ། འོ་མདོ་སྨད་པའི་གི་ད་སྤྱི་འཐུས་ཚོའི་གྲས་ཆ་བཞག་པ་ཡིན་ན། སྐུ་མདུན་ཡིད་བཞིན་ནོར་བུའི་སྐུ་པར་གྱི་མདུན་ལ་ཡ་དམ་འབུལ་མ་ཞུ་བ་བྱས་བྱས། སྤྱི་རྒྱུ་སྒེར་བདག་བྱེད་མཁན་གྱི་ཟླ་བ་ཚེ་རིང་མདུན་ལ་ཡ་དམ་འབུལ་ཞུ་ཡ་འདྲ་པོ་དང་། ད་ག་ནང་བཞིན་དབུས་གཙང་ནང་གི་ཀླད་སྟོང་བ་ཨ་ནི། འོ་སྐབས་འཚོལ་བ་དེ་ཚོའི་གྲས་དེ་ད་གནས་སྟངས་ག་འདྲས་འདྲ་པོ་ཆགས་སོང་དཀོན་མཆོག་འོ་དེ་ཚོ་ཞིག་བལྟས་ཡོང་དུས་ཅིག་གི་ད། དངོས་གནས་དྲང་གནས་ཀྱི་ད། ང་རང་ཚོ་བོད་པ་ཟེར་དེ་ཁ་བཙུམ་ནས་བསྡད་ན་འགྲིག་གི་མི་འདུག་བ། དཀོན་མཆོག་གསུམ་འགྲིག་གི་མི་འདུག་འོ་དེ་ཡིན་དུས་མ་ཤེས་ཀ་མེད་རེད་དེ་ཤག་དེ་ཡིན་དུས་ད་ཨ་འདར། བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་འཛུགས་འདི་དངོས་གནས་དྲང་གནས་ཀྱི། ཡོད་ན་ཡོད་དགོས་ཡ་ཅིག་རེད་མ་གཏོགས་ཅིག་ལ་ད་དེ་ཚོའི་གྲས་ཀྱི་གཏོར་ས་རེད། ད་དཀོན་མཆོག་གཏོར་ཐག་ཆོད་གཏོར་ས་རེད། མེད་དེ་ཚོའི་གྲས་གཏོར་ས་རེད། འོ་ད་གཏོར་ཐག་ཆོད་གཏོར་ས་རེད། ཨ་ནི་གཞིས་ལུས་རྒྱ་ཆེའི་བོད་རིགས་མི་མང་གི་སེམས་ད་ད་ལྟ་བར་དུ་ལ་དངོས་གནས་ནི་ཅིག་ག་རེ་ཟེར་དགོས་རེད། ད་མི་འདི་ཚོའི་གྲས་ཀྱི་ཕོག་ཐུག་བཏང་ཚར་རེད། ད་དཀོན་མཆོག་གསུམ་བཏང་ཚར་རེད། རེད། བར་དུ་བོད་སྡེ་བ་ཤང་ལ་སྐྱེས་ཨ་རོ་ཁམས་པ་དེ་དཀའ་ལས་ཤི་མ་ཤི་རྒྱ་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུས་ཚར་བའི་མཉམ་པོ། ཡང་ཁམས་པ་མི་དེ་ཏོག་རིགས་ངན་ཚེ་རེད། རྒྱ་མིའི་སོ་པ་རེད། ཐེ་ཝན་ཕོ་སོ་ལས་ཁུངས་རེད་ཟེར་འདྲ་མི་འདྲ་བཤད་མ་པི། ཨེ་ནས་ཡང་པེ་ཤག་དེ་ཆུ་བཞི་སྒང་དྲུག་པེ་ཤག་དེ་ཁྱེད་རང་ཚོ་བགོ་བཤའ་རྒྱག་ས། ཁམས་པའི་མི་ཡ་རི་ཡ་ཚད་དེ་སློབ་སྦྱོང་ཡོད་མཁན་ཚང་མ་མིང་ཆེ་ངན་པ་རྐྱང་རྐྱང་བཏབ་མ་པི་བསད་གཏུབ། བཙོན་ཁང་བཅུག་ཚང་མ་བྱེད་རྒྱུ་ཚང་མ་བྱེད། ཁྱེད་ཚོ་ཡིན་པ་ངོ་ཚ་མེད་རྒྱུ་ད་དུང་ཏང་ཨ་མའི་ཨ་ཕས་བཤད་རྒྱུ་དེ་ཨ་མས་ཁྱེད་ཚོ་བཤད་ཡོང་བོར་དོ་ཆོས་འདྲ་བོ་དང་ཆོས་འདྲ་བོ་ཡིན་པ་གཡོ་སྒྱུ་ཁྲམ་གསུམ་མདུན་ལ་རྒན་ལ་དུ་ཐུགས་རྗེ་ཆེ་ལ་ལྕེ་ལེ་འཛམ་པ་ཁང་ཚང་ཡང་གུར་གུ་ཆེ་སྐྱབས་ལོག་ལ་ཀོ་སེམས་པ་ཀོ་ལ་ཡི་ནག་གི་ཞིག་འདྲ་མི་འདྲ་ཆེ། ཁམས་པའི་མི་དེ་དཀའ་ལས་རྒྱག་ལྷག་བསམ་རྣམ་དག་ཆོས་དེ་སྐྱིད་པའི་ལུས་སྲོག་ལོངས་སྤྱོད་ཡོངས་གཏོང་དེ་ཚང་མ་ལ་ནག་པོ་ནག་རྐྱང་བྱས་ཡིན་པ་ཁྱེད་ཚོ་ངོ་ཚ་མེད། ད་ལྟ་ཅིག་ཤེས་བོར་དོ་ཆོས་འདྲ་བོ་ད་རྣམ་རྟོག་རེད། ད་བོར་དོ་ཆོས་ར་འདྲ་བོ་ད། ཁྱོད་པོར་ཏོ་ཡོད་དེ་པོར་ཏོ་ཁྱོད་རང་མི་སྐྱ་ཡིན་ན་ཁྱོད་དེ་བོད་མི་རིགས་ཀྱི་ཞབས་འདྲེན་ཞུ་མཁན་རེད། ད་ཁྱོད་རང་དེ་སྐུ་ཞབས་རེད་འདྲ་པོ་ཅིག་གོ་གི་འདུག་སྐུ་ཞབས་ཡིན་ན་ཁྱོད་བན་དེ་བསྐྱར་མའི་སངས་རྒྱས་བསྟན་པའི་དགྲ་དངོས་གནས་རེད། ད་པོར་ཏོ་ཁྱོད་རེད་པོ་ད་དངོས་གནས་དྲང་གནས་རེད། དཀའ་ལས་རྒྱག་མཁན་དེ་ང་ཚོ་ཁམས་པ་མི་རིགས་ཀྱི་སྐྱིད་པོ་བཏང་ས་ཁྱེད་ཚོ་ཡོན་ད་ལྟ་དེ་བློ་སེང་གི་དེ་ལོ་40་50་ནང་དཀའ་ལས་རྒྱག་མ་མྱོང་དེ་རྒྱག་ནས་དེ་བློ་སེང་གི་དེ་འབྲས་བུ་དེ་ཨོ་ཙི་པེ་ཤ་འདྲ་པོ་དེ་ཨོ་ཙི་དགའ་རོགས་བཟོ་ཞིག་བཏང་ས་ཡང་ཁྱེད་ཚོ་སྐུ་དྲག་མི་དྲག་དེ་ཚོ་ཡོང་གི་འདུག་འཚང་ཁ་ཤིག་ཤིག་ཡི་གེ་བོད་གཞུང་ན་ཟ་ཡ་འདུག་ཟ་རྒྱུ་འདུག་ད་བགོ་བཤའ་རྒྱག་ག་ཡོང་ཅང་སི་ལེན་དགོས་རེད་བསམ་ཞེ་པོ་ཅིག་སྤེན་པ་ཚེ་ནག་རིགས་ཚོ་དར་ནག་ཚོགས་པ་ཚོ་བཏང་ནས་ནི་ཁྱོད་ཚོ་དེ་ལ་བུ་ཇ་རྒྱབ། སློབ་སྦྱོང་མེད་ན་ཡོད་ན་ཡག་པོ་ཡོད་འདོད་འདོད་ཅིག་ཞེ་པོ་ཡོད་རེད་ལ་བུ་ཇ་རྒྱབ་ཁྱོད་ག་རེ་བྱེད་ག་རེ་བྱེད་བུ་ཇ་རྒྱབ་ཁོ་སློབ་སྦྱོང་ཡག་ཁྲི་མ་ར། ཁོ་དེ་ག་རེ་ཟ་རེད་ཟ་རྒྱུ་རག་ས་རེད། ཁོ་ཡི་གེ་ཡག་བུ་ཇ་རྒྱབ་བཞག་ན་ཟ་རྒྱུ་བཏུང་རྒྱུ་རག་ས་རེད། ཁྱེད་ཡང་ཁྱོད་ཚོ་འཚང་ཁ་རྒྱག་ཟ་གི་འདུག་འོ་དཀའ་ལས་རྒྱག་མཁན་དེ་ཨ་རོ་ཁམས་པ་དེ་ཚོ་སྐྱིད་པོ་བཏང་མཁན་དེ་དེ་བ་ཤོང་སྐུ་དྲག་གདོང་ངན་ཁྱེད་ཚོ་ཚེ་དེ་ངའི་སོར་ཁམ་བུ་སྐྱེ་ད་ལྟ་ཞིག་ཤི་མ་ཤི་འཚང་ཁ་རྒྱག་གི་འདུག་རྒྱ་རིན་པོ་ཆེ་སྐྱེ་དགོས་བསམ་དེ་རྒྱུ་གདོང་ངན་ཁྱེད་ཚོ་ལ་ཁྱེད་ཐི་མི་བྱེད་ཡ་མེད་པ། ད་ལྟ་པོར་ཏོ་ཁྱོད་འདྲ་བོ་དེ་བོད་པ་དེ་གི་ལུས་ནི་སློང་ནི་དཔེ་སྟབས་ངན་པ་རེད། ད་ཁྱོད་རྒྱ་མི་གུང་ཁྲན་གི་ལུས་ལེན་དུ་ཡག་ཤོས་རེད། ཁྱོད་ཞབས་འདྲེན་རེད་པོར་ཏོ་ཁྱོད་ར་གོ་སོང་།